ད་དེ་རིང་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་68འཁོར་ཡི་ཨ་ནི་དུས་དྲན་སྲུང་བརྩི་ཞུ་ས་དེ་ལ་ཨ་ནི་ཚིག་ཁ་ཤས་ཞུ་དགོས་པ་རེད། དེ་ཡིན་དུས་ཙང་ལ་ཨ་ནི་ད་མང་པོ་ཞུ་མ་དགོས་ཚེ་གཙོ་བོ་མཁན་ཟུར་རིན་པོ་ཆེ་གཙོས་པའི་གི་ཨ་ནི་སྐུ་མགྲོན་ཚོགས་པ་ལ་སེར་སྐྱ་མི་མང་ཚང་མ་ལ་ངས་དགའ་སྤོབས་ཆེན་པོ་གི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་ད་ལྟ་ཚོགས་གཙོ་གི་གསུང་བཤད་ནང་ལ་ནིའུ་ཡོག་གི་བོད་རིགས་ཚང་མ་བོད་རིགས་སྤུན་ཟླ་ཚང་མ་འཆམ་པོ་དང་མཐུན་པོ་ཡོད་ཟེར་ནས་ཞུ་ས་གནང་སོང་གསུངས་གནང་སོང་། དེ་གོ་ནས་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་དགའ་བོ་བྱུང་། ག་ཚད་ང་ཚོའི་དམིགས་ཡུལ་དེ་ཅིག་བོད་རིགས་གཅིག་དང་མི་རིགས་གཅིག་དང་རྩ་དོན་གཅིག་སྒང་ང་ཚོ་འགྲོ་དགོས་ཡོད་རེད་མ་གཏོགས་ག་ག་འགྲོ་ས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ལ་ཚང་མ་འཆམ་པོ་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཟེར་ཡ་དཔེ་ནང་བཞིན་གྱི་ཅིག་སྤྱི་གི་སྒྲིག་འཛུགས་དེ་ལ་གལ་ཆེན་ནང་ནས་གལ་ཆེན་བརྩི་དགོས་ཡ་དེ་ཚང་མའི་ལས་འགན་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ལ་ས་གནས་ནིའུ་ཡོག་ཟེར་མཁན་དེ་གལ་ཆེན་པོ་འདི་འདྲའི་ཅིག་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་འཛོམས་དགོས་ར་གི་འཛོམས་ས་གི་ཨ་ནི་ཆ་རྐྱེན་མཐུན་རྐྱེན་ཁང་པ་འདི་འདྲའི་ཡག་པོ་ཡོད་པ། འཛོམས་མཁན་གི་མི་མང་ཡོད་པ། དེ་དངོས་གནས་དྲང་གནས་གི་རླབས་ཆེན་པོ་དང་གཟི་བརྗིད་ཆེན་པོ་རེད་བསམ་གི་ཡོད། ཇི་ལྟར་ད་གིན་ཚོགས་གཙོ་གི་ཞིབ་ཚགས་པོ་ཞུ་ས་ཞུས་སོང་། ཇི་ལྟར་ཡིན་དུས་ཙང་ལ་མུ་མཐུད་ནས་ལ་ཨ་ནི་འཆམ་པོ་དང་མཐུན་པོ་བྱེད་ཡ་དང་སྤྱི་པའི་རྩ་དོན་གྱི་ཐོག་ལ་དགོངས་པ་བཞེས་ཡ་དེ་ཚང་མ་ལོག་ལས་འགན་རེད། ཇི་ལྟར་ཡིན་དུས་མ་གཏོགས་ང་ཚོ་ཁ་ཐོར་ཕྱིན་པ་ཡིན་ན་སུ་གཅིག་ལ་ཁེ་རག་ཡ་ཡོད་མ་རེད། དེ་གང་གི་ཐུགས་ལ་བཞག་བྱས་ནས་བྱ་དང་གནང་རོགས་གྱིས་ཟེར་ཟེར་དུ་དེ་ཞུ་འདོད་བྱུང་། མ་གཞི་ཚོགས་པ་སྒྲིག་འཛུགས་ཟེར་མཁན་དེ་སྤྱི་ལ་ཕན་པའི་གི་ལས་ཀ་བྱེད་མཁན་ཞིག་གི་དམིགས་སུ་བཀར་ནས་བཙུགས་དགོས་གཟིགས་ནས་བཙུགས་པ་རེད། དེ་ཡིན་དུས་ཙང་ལ་དེ་གནང་རོགས་གྱིས། དེ་རིང་ད་ངས་འདིར་འགྲེལ་བཤད་རྒྱག་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲིད་དྭང་བླངས་དམག་དེ་ཨ་ནི་ལོ་68འཁོར་བའི་དུས་དྲན་དེ་བ་ང་ཚོ་སྲུང་བརྩི་ཞུ་ཡ་དེ་བ། སྒྲིག་འཛུགས་ཁོ་རང་བོད་བསྟན་སྲིད་མི་རིགས་ཆེད་དུ་བཙུགས་པ་རེད། བོད་རྒྱ་ཆེ་མི་མང་ཆེད་དུ་བཙུགས་པ་རེད། བྱས་ཙང་དེ་ཡིན་དུས་ཙང་ལ་ང་ཚོ་ཚོགས་པ་ཟེར་དུས་ཚང་མ་ལོག་ལ་སྤྱི་པའི་རྩ་དོན་ཐོག་ལ་ཨ་ནི་དགོངས་པ་བཞེས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་འདྲའི་ཞུ་བའི་ཐོག་ནས་ད་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་མཁན་དེ་ད་ངས་དང་པོ་དྲི་བ་གསུམ་ཞིག་དྲིས། ག་པར་བཙུགས་རེད། ག་དུས་བཙུགས་རེད། བཙུགས་མཁན་སུ་རེད། རེད་བ། མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་ས་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བཙུགས་པ་རེད། ག་དུས་བཙུགས་པ་རེད། 1958ལ་བཙུགས་པ་རེད། བཙུགས་མཁན་སུ་རེད་ཟེར་ན། ཨ་འབྲུག་སྒོམ་པ་བཀྲ་ཤིས་ཀྱིས་དབུ་ཁྲིད་པའི་ཕྱི་ནང་གཉིས་ནས་ལ་རྒྱབ་སྐྱོར་དང་ཨ་ནི་མོས་མཐུན་ཡོད་པའི་ཐོག་ནས་བཙུགས་པ་རེད། ད་འོ་ན་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་བསྟན་སྲིད་དྭང་བླངས་དམག་གི་ནི་སྔ་རྗེས་མེད་པ་ཞིག་ཡོད་པ་ཟེར་དུས་ཙང་དེར་མིང་བཏགས་མཁན་སུ་རེད་ཟེར་དྲི་བ་ཞིག་སླེབས་ན། དེ་དུ་མིང་བཏགས་མཁན་དེ་ཁྲི་བྱང་རིན་པོ་ཆེ་རེད། ཁྲི་བྱང་རིན་པོ་ཆེ་ལ་ད་ལྟ་ང་ཚོ་འདིར་ཨ་འབྲུག་སྒོམ་པ་བཀྲ་ཤིས་གཙོས་པའི་གི་ཨ་ནི་སྒྲིག་འཛུགས་བཙུགས་ཡ་གཏན་འཁེལ་སོང་། དེ་ཡིན་ཙང་མིང་ག་རེ་བཏགས་དགོས་ཟེར་དུས་དེ་ཨ་ནི་དབུས་ཆུ་བཞི་སྒང་དྲུག་ཟེར་མཁན་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཟེར་དེ་བཏགས་སོང་། དེ་ཁྲི་བྱང་རིན་པོ་ཆེས་གསུངས་པ་རེད། ད་འོ་ན་དྲི་བ་གཉིས་པ་དེ་ག་རེ་ཆེད་དུ་བཙུགས་པ་རེད། ཆུ་བཞི་སྒང་དྲུག་ཟེར་མཁན་ག་རེ་ཆེད་དུ་བཙུགས་པ་ཟེར་བའི་དྲི་བ་གཉིས་པ་དེ་བོད་བསྟན་སྲིད་མི་རིགས་སྲུང་སྐྱོབ་ཆེད་དུ་བཙུགས་པ་རེད། བོད་ཀྱི་རྒྱལ་ས་ལྷ་སར་བཙུགས་པ་དང་བོད་བསྟན་སྲིད་མི་རིགས་ཆེད་དུ། གཅིག་ནས་ལ་འབྲེལ་བ་བྱེད་ས་མེད་ནས་ལྷག་ཡོད། ལས་ཐོག་ཨ་སྟག་དང་བློ་གསལ་གཉིས་ལས་ཀ་དེ་ལྷ་ས་ཕྱིན་བྱས། མཛད་གཙོ་རྣམ་པ་སྐུ་དྲག་རྣམ་པ་དང་འབྲེལ་བ་བྱས་བྱས་ནས་ཨ་ནི་རོགས་རོགས་ག་རེ་བྱེད་དགོས་འདུག་ག་བ་བྱེད་དགོས་འདུག་དེ་བྱས་ཏེ་ཁོ་གཉིས་ལྷ་སར་ཡོད། ཁོ་གཉིས་ལས་ཐོག་ཨ་སྟག་གིས་མང་པོ་ལབ་ཡོད་རེད། ཁོ་གཉིས་ལྷ་སར་ཕྱིན་བྱས་ནས་སྐུ་དྲག་ཐོག་ཨ་ཏོ་ཡར་བཅར་བྱས་ང་གཉིས་ཨ་རིའི་དམག་མི་སློབ་སྦྱོང་བྱེད་ནི་ཡིན། ཨ་རིའི་དམག་མི་དེ་ནི་ང་ཚོ་ལ་རོགས་པ་བྱས་བསྡད་འདུག་བྱས་ཏེ་སྐུ་དྲག་གིས་ཁ་ཤས་བཅར་ས་དེ་བྱས་བྱས་ཡར་སླེབས་མ་ཡོང་ཡར་སླེབས་མ་ཡོང་། སང་ཉིན་ཡར་སླེབས་མ་འདུག་བར་སྐོར་ནང་མ་འགའ་བའི་ཁ་ཤས་མི་སྤྲད་ནས་དེ་རྗེས་འབྲེལ་བ་བྱེད་ཤོག་ཟེར་ནས་བྱེད་ས་མ་རག་པ་རེད། བར་སྐོར་ནང་དུ་མི་ཁ་ཤས་ལ་འབྲེལ་བ་བྱས་ཏེ་འོ་བྱེད་མ་ཡོང་བྱེད་མ་ཡོང་ཟེར་ཡ་བྱེད་མཁན་མེད་བྱས་ནས་ལྷག་རེད། དེ་ལྷག་དེའི་རྩ་ལ་ཁོ་གཉིས་ལ་རྩ་ལ། ད་དེ་ནི་ད་ལྟ་དེ་1957་རེད། ད་57་རེད། ད་1958་ལ་བསྟན་སྲིད་སྟོབས་ལ་དམག་གི་གཙོ་བོ་གི་སྲུང་འཁོར་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་གསེར་ཁྲི་བསྡུ་ཡག་གི་ཁྱབ་བསྒྲགས་བྱས་བྱས་ཁོ་རང་གི་དབུ་གཙོས་པའི་གི་ལྷ་སའི་ཇོ་ཁང་ནང་ལ་ལས་ཁུངས་གཏན་འཇགས་བཟོས་བྱས་ནས་གི་མི་སྒེར་ལ་གསེར་ཞལ་འདེབས་རྒྱག་སོང་ཞལ་འདེབས་ཁུལ་ས་རུས་བྱས་གཙོ་བོ་དེ་གྲོས་བསྡུར་བྱས་ཏེ་དེའི་སྔ་ནས་གྲོས་བསྡུར་ཡོད་མ་རེད། ཆོས་ཆོས་དང་ང་ང་རེད་མ་གཏོགས་ང་ཚོ་རུབ་རུབ་བྱས་ནས་ཡོད་མ་རེད། གྲོས་བསྡུར་བྱས་ནས་ད་ང་ཚོ་རྒྱ་གུང་ཁྲན་ལ་ཁ་གཏད་བཅག་ཡག་གི་སྒྲིག་འཛུགས་ཤིག་མེད་ནས་འགྲིག་གི་མི་འདུག་ཟེར་ནས་བཤད་བཤད་མཐའ་མ་ན་དེ་ཁོ་ཚོ་མོས་མཐུན་བྱུང་ནས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གསེར་གྱི་གསེར་ཁྲི་ཕུལ་འདུག་སྐུ་ངོ་ཆེ་ཤོས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་རྟ་པ་400་500་ག་ཚོད་ཁྲིད་ཡོད་ན་ཁྲིད་བྱས་ཏེ་ལྕགས་ཚ་གྲི་གུ་ཐོག་ལ་དམག་སྒར་དེ་དེ་ནས་རྒྱག་རེད། དམག་སྒར་དེ་རྒྱག་རེད། ང་ལོ་15་ཡིན་དེ་དུས་མེ་མདའ་རྒྱག་ལ་ཁྱེར་ནས་ཨ་ཞང་དང་པི་པི་འཇོག་མང་ཚོ་ལྕགས་ཚ་གྲི་གུ་ཐོག་དམག་སྒར་ལ་ཕྱིན་པ་ཡིན། ལྕགས་ཚ་གྲི་གུ་ཐོག་ཟེར་ནས་དེ་ལྷ་ས་ནས་ཕར་ཉི་མ་གསུམ་ཙམ་འགྲོ་དགོས་རེད་རྟ་བཤད་ནས། ལྷ་ས་གི་ལྷོ་ཁ་ཕྱོགས་དེ་རེད། དམག་སྒར་ནང་འགྲོ་དུས་རྩ་ལ་དཔེ་མི་སྲིད་པ་དེ་གུར་མང་པོ་རྒྱག་བྱས་རྫིག་པོ་ཞེ་པོ་རེད་ཤག་དེ་འདྲའི་གི་ཨ་ནི་སྒྲིག་འཛུགས་ཞེ་པོ་བཟོ་བྱས་ཀ་ཏོ་ད་ཏོ་ཆ་ཏོ་ང་ཏོ་བསྒྲིགས་ཡོད་རེད། བསྒྲིགས་བྱས་དམག་སྒར་བརྒྱ་ཤོག་24་ནང་བཟོ་འདུག་བ། 24་ནང་ནས་ཨ་མདོ་དེ་བརྒྱ་ཤོག་10་པ་རེད། ཆ་བ་ཆ་ཨ་མདོ་རེད། ང་ད་དཀར་མཛེས་རེད། དེ་འདྲའི་གི་བརྒྱ་ཤོག་བཟོ་བྱས་སྒྲིག་འཛུགས་དྲང་མོ་བཟོ་བྱས་དེ་གཞུག་གུ་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་རྟ་པ་ད་300་400་ག་ཚོད་ཡོད་ན་ཁྲིད་བྱས་ནས་ཕྱིན་པ་རེད། ག་པར་འགྲོ་གི་ཡིན་ག་རེ་བསྟན་དང་འགྲོ་གི་ཡིན་རྩ་ནས་གསུངས་ཡོད་མ་རེད། དེ་འགྲོ་ས་དེ་ད་གིན་ངས་ཕྱི་ནང་གཉིས་གསུངས་སོང་ང་། ཕྱི་ནང་གཉིས་ཟེར་གི་རེད། ཕྱི་ནས་ལ་CIA་གི་རོགས་པ་བྱས་རེ་ཌི་རེད། ནང་དེ་བོད་གཞུང་གི་རོགས་པ་བྱས་རེ་ཌི་ཡོད། ཕྱི་ནང་གཉིས་ཟེར་དེ་ལབ་དགོས་རེད། བོད་གཞུང་གི་ཕྱི་ནང་དུ་ད་དམག་རྒྱག་དུས་ལག་ཆ་དགོས་པ་རེད་བ། ང་ཚོ་བོད་མིའི་སྐབས་དེ་དུས་མདེའུ་གཅིག་ཚོ་ཞིག་ཡོད་མ་རེད། མེ་མདའ་དེ་འདྲའི་ཕར་བཞག་སོང་། མདེའུ་གཅིག་ཚོ་ཞིག་ཡོད་མ་རེད་ད། གང་ག་ལོ་ཕྱི་རོལ་ནས་ཨིམ་པོར་ཊི་བྱེད་དགོས་པ་རེད། མེ་མདའ་རེད་མདེའུ་རེད་གང་ག་ད་བོད་གཞུང་གི་ཨ་ནི་ངེད་ཀྱི་ཤོག་ག་དེ་ཕྱི་མོ་ལ་ཨ་ནི་བོད་གཞུང་གོང་ཚད་ཞིག་ཡོད། དེ་ལས་ཀ་རྒྱུགས་ཁྱེད་རང་ཚོ་དེ་ནང་ལག་ཆ་ག་ལེ་ག་ཚོད་བྱེད་ཀྱི་ཡོད། ཡིན་པས་ན་དེ་གཞུང་གིས་སྤྲད་པ་འགྲོ་ཚོ་ཁྱེད་རང་ཁུར་བ་མ་བྱས་པ་བྱས་ནས་སྐྱོ་བ་འཁྲུག་པ་ན་བཟོ་བྱས་ནས་ཁྱེད་སོགས་དོ་བ་མིན་དུ་བྱོ་བྱས། ཇི་ལྟར་ཨང་ཀོ་གོ་ཀྲུ་མོ་བཀྲ་ཤིས་ཀྱི་རྟ་པ་400་500་ཁྲིད་ཡིན་ཤུགས་ཉེ་ཤོག་འགྲོ་དུས་རྩ་ལ་རྒྱ་མི་གི་སྐད་དགོས་བྱས་ནས་དམག་དང་པོ་དེ་དེ་རྒྱག་པ་རེད། ད་ངས་གོ་མྱོང་མེད་ན་ང་ཏན་ཏན་མེད། དེ་ཉིན་མ་རང་ལ་ཨ་ནི་ཁྲ་ཉིན་པ་མི་20་ལ་བསད་པ་ཟེར་འདུག་བ། ང་རོ་ཤོག་ཁག་ནས་ནི་མི་གཉིས་མི་གསུམ་བསད་སོང་། གཅིག་དེ་མདོ་གཉེར་སེང་འབྲུག་སྐུ་རྒྱབ་སྤུན་ཀྱག་དེ་དགའ་ཟེར་མཁན་ཞིག་དེ་རེད། གཅིག་དེ་གངས་རི་རྒན་པའི་གྲྭ་པ་ཟླ་བ་གྲགས་པ་ཟེར་མཁན་ཞིག་དེ་རེད། གཅིག་དེ་ང་ཚོ་ཁོ་ཏི་སི་གཡོག་པོ་བསོད་ནམས་རྒྱ་མཚོ་ཟེར་དེ་གསུམ་དེ་བསད་སོང་། ད་ངས་དེ་ང་རོ་ཤོག་ཁག་དེ་བཤད་གི་ཡོད། ད་གངས་རི་ཡ་ང་ཚོ་དེ་འདྲ་འདྲ་མང་པོ་བསད་ཡོད་རེད། ང་ཆུང་ཆུང་ཤེས་ཀྱི་ཡོད་མ་རེད། ཅི་སྟེ་དེ་འདྲའི་ཕྱིན་ནས་ཤོག་རྒྱ་མི་དེར་དེ་དམག་འཛིང་འཐབ་འཛིང་བྱས་བསད་བསད་ད་ཤོག་དགའ་བདེ་ཆེན་པོ་ཕྱིན་ནས་ལ་ལག་ཆ་དེ་ཅིག་ཁུར་བྱས་ནས་ཚུར་བྱས་ནས་ཚུར་ཡོང་དུས་རྩ་ལ་ཆུ་ཤིང་ནས་རྒྱ་མི་དམག་པ་མང་པོ་ཡོང་རྒྱ་མི་དམག་མང་པོ་ཡོང་བྱས་ཁོང་ཚོ་ཚུར་མ་ཐར་བྱས་ནས་ཕར་འགྲོ་དགོས་བྱུང་རེད། ཕར་འགྲོ་བྱས་ཇོ་རྗེ་ནས་ཕྱིན་བྱས་དམག་ཐེངས་མ་18་རྒྱག་གི་ཡིན་ཟེར་ད་འགྲོ་དགོས་ཀྱི་བཀྲ་ཤིས་འོད་ཟེར་འདུག་ཟེར་རེད། དེ་ནས་མར་ཤར་རྒྱག་བྱས་ཏེ་མ་གི་ཤར་མཐའ་ལྷོ་སོང་དུ་བ་ལས་དེ་མ་གཏོགས་ཚིག་རྒྱ་ཡོང་མ་བྱས། ད་འདི་ནི་ག་རེ་བྱེད་དགོས་ཟེར་ན་ང་ཚོ་ལྕགས་ཐར་གྲི་གུག་ཐོག་ནས་ཨ་འབྲུག་མགོན་པོ་བཀྲ་ཤིས་རྩ་དང་འབའ་བ་དགེ་ཡེ་ཤེས་ཟེར་མཁན་དེ་སྐད་ཡོད། འབའ་བ་དགེ་ཡེ་ཤེས་ཟེར་མཁན་དེ་ཡང་མི་བློ་ཁོག་ཆེན་པོ་གླེན་པ་ཡོང་མཁན་ངན་པ་ཞེ་པོ་འདུག་བ། འབའ་བ་དགེ་ཡེ་ཤེས་དེ་དཔོན་པོ་སྐད་བྱས། ད་དེ་ཚོ་རྒྱ་དཔེ་སྤྱི་དཔེ་མང་པོ་ཡོད་རེད། ཤོག་ཁག་རེ་རེ་ནང་དཔོན་པོ་རེ་ཡོད་རེད། རྒྱ་དཔེ་ཡོད་བྱས་ནས་མང་པོ་བསྡད་བྱས་ནས་ཨ་ནི། ཉི་མ་གཅིག་ལ་སི་ཡ་ཡི་ནོར་དུ་གཅིག་སླེབས་སོང་། CIA ནོར་དེ་ཅིའི་ལས་ནས་ལ་ལག་ཆ་ག་རེ་ཡོད་རེད། མེ་མདའ་རིང་པོ་ཞིག་ལུས་པ་རེད། དེ་ལ་ང་ཚོ་བཀྲ་ཤིས་ཁ་རིས་བཏགས་པ་རེད། ཁ་ཚ་མེ་མདའ་རིང་པོ་ར་ཞིག་འདུག་མ་འདྲ་ར་ཞིག་དེ་དུས་ཨ་མི་རི་ཀ་རྐྱང་པ་རེད་འདུག་ལེ་པ་ནོན་ཆེན་ཡོད་མ་རེད་མེ་མདའ་དེ་རེད། ཡིན་ད་ང་ཚོ་ཆུ་སྒོ་རུ་དེབ་གྲབས་ད་བཀྲ་ཤིས་ཁ་རིས་བཏགས་མེ་མདའ་དེ་རེད། ཨ་ནི་མེ་སྒྱོགས་དེ་ཁྲ་པའི་མགོ་ནས་བཞག་ཡ་བཞག་ཡ་དེ་འདྲ་ཡོང་གི་འདུག་བ། ཅིག་ཡོད། དེ་གཞུག་གི་ནོར་འཁྲུལ་གཉིས་པ་ཅིག་ཡོད་རེད། ནོར་འཁྲུལ་གཉིས་པ་དེ་ཡོང་ནས་བསྐྱར་སྐྲུན་ཐུབ་པ་ཡང་ལག་ཆ་ཡོད་རེད། ཅ་ལག་ཡོད་རེད། ད་དེ་ནི་རྒྱ་མི་ས་ན་གོ་ལག་ག་ལ་འཕྲོད་པ་རེད། CIA གི་ལག་ཆ་ག་རུ་རག་པ་རེད། ཡི་གེ་སྙན་ཞུ་ནས་ལ་གཞུག་གི་བོང་ཚད་དེ་རག་ད་ད་ལག་ཆ་ག་རུ་བྱུང་ཚར་བ། འོ་དེ་འདྲའི་རྗེས་དམག་རྒྱག་དུས་ཙ་ལ་ཨ་ནི། ད་རྒྱ་མི་གི་དམག་སྒར་ཆེ་ཤོས་ད་ལྟ་དེ་ངས་ཡི་གེ་སྤྲོ་བ་དུམ་བྲིས་ཡོད་རེད། རྒྱ་ལོ་དོན་གྲུབ་གསུངས་པ་དེ་རེད། རྩེ་ཐང་ལ་སོ་ཡི་མགོན་པོ་རི་ཚ་ནས་དེ་རི་ཡུ་གུ་ཕུད་ནས་རྒྱ་མི་དུས་ནས་འཛག་དེ། ད་དེའི་ཕྱོགས་ནས་ཕར་ལ་ཨ་ནི། རྒྱ་མི་དམག་མང་པོ་ཡོད་རེད། འཐབ་འཛིང་མང་པོ་དགོས་པ་དེ་འདྲའི་སེ་གོ་ཅེ་ཏེ་ཤི་ཟེར་མཁན་དམག་གཅིག་རྒྱག་ནས་ལ་རྒྱ་མི་མོ་ཊ་བཞི་ལོ་ལ་རྒྱ་དག་དག་གོང་དེ་བསད་རེད། འཕྲོག་རེད་ལག་ཆ། དེ་ཡར་ཟེར་རྒྱ་མི་མོ་ཊ་དགོས་ཀྱི་མོ་ཊ་བཞི་རྒྱ་མི་དེ་མེ་མདའ་མོ་ཊ་གཏོང་མཁན་ལ་མེ་མདའ་རྒྱག་ཟེར་མོ་ཊ་ཆུ་བོ་ནས་ཟག་མོ་ཊ་ཆུ་བོ་ནས་ཟག་དེ། གང་ག་ཆུ་ཁོང་ཚ་རྒྱ་མིའི་ཞྭ་གོ་དེ་གང་ག་ཆུ་ཡོག་ཁ་སྟེ་ཁ་ཡོང་གི་འདུག་བ། དེ་འདྲའི་ཆེ་ནས་རྒྱག་རེད། དེ་ནི་མ་ཕྱི་བྱས་ནས་ཨ་ནི། ཆུ་རི་གོ་རི་བོ་ཆུ་ཤི་ལ་རྟ་པ་300ཅིག་བཞག་རེད། ད་དེ་ནི་ད་རྒྱ་མིའི་དམག་ལ་དགའ་ནི་དེ་ནི་མ་གཏོགས་པ་ས་ཡོད་མ་རེད། མི་གི་རུ་ལ་རི་གྲི་ག་ཟེར་ས་དེ་ཟི་རི་རྟ་མགོ་བ་ཟེར་གི་ཤོར་བས་བོད་པ་ལ་ངོ་མ་ཟི་རི་རྟ་མགོ་བ་ཟེར་གི་ཞིག་འདུག་བ། ཟི་རི་རྟ་མགོ་བ་ཟེར་གི་དེ་ཀུན་ལ་ཨ་ནི་མི་མང་པོ་ཆུ་བོ་ནང་ཡོད་ཐོག་འདུག་བ། དེ་བཅུག་ནས་མི་རྟ་པ་300 400བཞག་རེད། འོ་དེ་འདྲའི་ཆེ་ནས་དེ་ཡང་ཡང་མ་རྒྱག་ཡང་ཐ་མ་ནི་མི་འདི་གས། ང་ཚོ་ལྷ་ཞིག་བབས་ཡ་ཡོད་ཆུ་བཞི་སྒང་དྲུག་ལྷ་དེ་བབས་ནས་ལ་མི་གས་ཨ་ནི་རྒྱ་ཤིང་ཟེར་ས་དེ་ལ་ནོར་གྲུ་བཞི་འོག་ལ་ས་གྲུ་བཞི་ཟེར་འོ། ས་གྲུ་བཞི་སྟེང་འོག་ལ་ཨ་ནི་རྒྱ་མི་དམག་སྒར་འདུག་དེ་གཏོར་དགོས་ཡོད། གཏོང་ངེས་ཆོས་ལ་བབས་ཟེར་ནས་ཆབ་མདོ་དམག་སྤྱི་ཅིག་ལ་མཛུབ་གུ་བཙུགས་ནས་ལྷ་དེ་ལབ་རེད། དེ་དེ་དེ་གི་ཨ་ནི་རྟ་པ་300 400ག་ཚོད་ཡོད་ཁྲིད་ནས་ལ་དེ་གཏོར་ཁ་ཕྱིན་པ་རེད། ཕྱིན་ཕྱིན་མི་གི་རྒྱ་མི་གི་ཅིག་ས་གནད་འགག་ཆེན་པོ་ཞིག་རེད་དོ། ཆབ་མདོ་ནས་འོང་གི་དེ་ལྷ་ས་གི་དེ་དེ་བ་ས་དེ་ས་གནད་འགག་ཆེན་པོ་ཞིག་དེ་རྒྱ་མི་གི་དཔེ་དེ་ལྕགས་རི་གི་དཔེ་དེ་ངེས་ས་མི་འདུག་ས་ཁོང་ཚོ་ལྟ་ནས་བསྡད། ཉི་མ་གཉིས་རི་གོང་ནས་གག་ནས་བསྡད། ཐ་མ་ནས་དེ་ཁོ་ཚོ་དུམ་བུ་གཉིས་ལ་བགོ་བྱས། དུམ་བུ་གཅིག་གཉིས་གསུམ་ཟེར་རྒྱ་མི་རྒྱ་ཤ་རང་ལ་བརྗོད་བྱས། དུམ་བུ་ཕྱེད་ཀ་དེ་ཆུ་ལོག་ལ་བགོས་བསྡད་བྱས་ཡོད། དེ་འདྲའི་བྱས་ནས་ཕྱིན་པ་རེད། དེ་ཕྱིན་ཏེ། ཁས་ལེན་པ་ནི་ཅི་ཆུ་ཤོག་ཅིག་པར་ར་གོ་བ་འགས་དགོས་དེ་རི་ཙར། རྒྱ་མིའི་དོགས་པ་ནི་ཅི་ལས་ཀ་རེད་ཟེར་ནས་ཞེད་དེ་གི་ད་སྐད་གྲགས་ཤོག་པོ་ཆགས་ཚར་རེད། དེ་དེ་ཆུ་ཚོད་10པ་ཟེར་ཟེར་རྒྱ་མིའི་ཀྱི་ལྕགས་མདོ་གཉིས་ཀ་ནས་ཆེད་ལས་ཀ་ལས་སོང་ཟེར། ཆེད་ལས་ཀ་ཚེ་རེ་སྒོ་ཕྱེ་ནས་གཅིག་གཉིས་གསུམ་ཟེར་ནས་མང་གཅིག་རྒྱག་རེད། རྒྱ་མི་དེ་ལྕགས་སྒོ་དེའི་འོག་ནས་སྐད་ང་ངན་པ་རྒྱག་ནས་ཁྲིད་བྱས་སོང་ཟེར། དེ་ལ་ང་ཚོ་ཆོག་རེད་ད། ང་ཚོ་ཆོག་གི་ད་དཀར་མཛེས་ཡག་གི་མི་བཞི་བསད་པ་རེད། གཅིག་དེ་ཇི་སྲིད་སྡེ་པ་ཟེར་མཁན་དེ་དཀར་མཛེས་དགོན་པའི་གྲྭ་པ་ཅིག་དེ་བསད་པ་རེད། གཅིག་དེ་བློ་བཀྲ་ཤིས་ཟེར་མཁན་དེ་སེ་སྟོད་ནས་དེ་བསད་པ་རེད། གཅིག་དེ་ཚོགས་དགའ་ཟེར་ཡ་དུས་ས་སུ་ཚོགས་པའི་ཤོག་དེ་བསད་པ་རེད། གཅིག་དེ་མི་མདའ་མགོ་བོ་ནང་རྒྱག་བུ་ཟེར་ནས་གཅིག་བྱས་ན་ཧ་གོ་ངེས་པ་ཡོད། དེ་བསད་པ་རེད། མི་བཞི་བསད་པ་རེད། ཡིན་ན་དེ་རྩ་མེད་བཏང་ཐོག་རེད། དམག་སྤྱི་ཁོ་རང་བསད་པ་རེད། ལྷ་གི་ཁྱེད་རང་རྒྱུན་ཟེར་མཁན་ཁོ་བོ་བསད་པ་རེད། དེ་འདྲའི་བྱས་ཏེ་འདི་རྩ་ལ་དམག་མང་པོ་རྒྱག་སྟེ་འདི་རྩ་ལ་ཨ་མདོ་མགོན་པོ་བཀྲ་ཤིས་ཀྱི་དམག་ཐོག་ཐེངས་མ་18རྒྱག་རེད་ཟེར་ཏེ། དེ་འདྲའི་གཅིག་གི་རྒྱ་མིའི་ཞེད་སྣང་ཞེ་པོ་ཡོད་བྱས་ནས་རྒྱལ་བ་རིན་པོ་ཆེ་ཀིཌ་ནེབ་བྱས་ཏེ་བྱས་འདུག་ཨ། རྒྱ་མིའི་དམག་དཔོན་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ང་ཚོ་ཅིག་ཁོང་ཚོ་དམག་སྒར་དེ་ལྷ་ས་གི་ཕྱི་ཕ་ཤུ་བུ་ཡེ་ལ། དམག་སྒར་ཅིག་རྒྱ་མིའི་དམག་སྒར་ཆེན་པོ་ཞིག་དེ་ནང་ཨ་ནི་སང་ཉིན་ལྟད་མོ་གཟིགས་མོ་ཞིག་ཕེབས་ཀྱི་ཡིན། དེ་ནི་གཟིགས་མོ་ལྟ་ཧ་ག་རོགས་གྱིས། ཡིན་ན་སྐུ་གཟུགས་ཁྲིད་མ་ཡོང་ལ། ད་སྐུ་གཟུགས་ཁྲིད་མ་ཡོང་ལ། ད་གལ་སྲིད་སྐུ་གཟུགས་ཁྲིད་མིན་ན་རྒྱལ་བ་རིན་པོ་ཆེ་སྐུ་གཟུགས་མི་བཞི་ལྔ་ཞིག་ཁྲིད་ག་ཡོང་དེ་ར་ཧར་ཁུ་ནས་འགྲོ་གི་ག་ཅི་ཐོག་ཡིན་ན་རྒྱ་མིའི་ཞལ་གྱི་རྔམ་ར་ང་ཞིག་སྐུ་གཟུགས་ཁྲིད་མ་ཡོང་ཟེར་དུས། དེའི་སྐད་ཆ་དེ་ལྷ་སར་ཅིག་ཆགས་འགྲོ་དུས་ཙ་ལ། ལྷ་ས་མི་མང་ཅིག་ལུས་བཞག་སྟེ་རྒྱལ་བ་རིན་པོ་ཆེ་རྩ་ནས་ལྷ་ས་ནོ་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁར་བཞུགས་པ་དེ་དུས། རྩ་ནས་འགྲིག་མེད། རྒྱལ་བ་རིན་པོ་ཆེ་ལོ་རྩ་ནས་ཕེབས་འགྲིག་མེད། ལྷ་ས་མི་མང་གང་ག་ལོས་བྱས་ནས་ནོར་བུ་གླིང་ཁར་བསྐོར་བྱས་ནས་སོར་གོ་གཏོགས་མེད་ཟེར་དེ་བྱས་པས། དེ་བྱས་དུས་ཙ་ལ། ད་ལྟ་བླ་མ་རྩ་ཆེན་པོ་ཞིག་རེད། ཁོ་རང་ཨ་ནི་རྒྱ་མི་ས་ལ་འགྲོ་དགོས་ས་རེད། སྐྱབས་མགོན་རིན་པོ་ཆེ་ལ་ལས་བྱེད་མཁན་རེད་འདུག་ཁོ་རང་དེ་ནི་ནོར་བུ་གླིང་ཁ་ཕོ་བྲང་ཡོང་བ་རེད། ཡོད་དེ་གྲལ་ལ་དགོང་དྲོ་ནོར་བུ་གླིང་ཁ་རྒྱལ་སྒོ་གི་འཁྲིས་དེ་རྡོ་ལྗིད་པོ་རང་དེ་གྲོངས་བཞག་བླ་མ་དེ། དེ་འདྲའི་ཛ་དྲག་པོ་ཆགས། དེ་གྲོངས་དེ་ཟེར་དུས་ཙ་ལ་ཨ་ནི། རྒྱ་མི་དེ་སྐད་དེ་ད་ང་ཚོ་ཆུ་བཞི་གཙང་མ་ཟེར་གི་རེད་བ། ཁོ་ཚོ་ཁྲིད་མ་ཡོང་ལབ་མེད་ན། སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་གི་དམག་སྒར་ནང་ཏན་ཏན་ཕེབས་བྱས་གདན་འདྲེན་ཞུ་ཡ་དེ་ག་རེ་བྱས་ན་བྱེད་ཀྱི་རེད་བ། ཁོ་ཚོ་ཁྲིད་མ་ཡོང་ཟེར་ཡ་དེ་ག་རང་གི་ལྷ་ས་མི་མང་འགྲོ་བྱས་ཅིག་གོ་རྒྱ་རྒྱ་ས་ཆེ་གི་མེད་ངེས་ཆགས་རེད། དེ་འདྲའི་ཅིག་འོག་དེར་བསྡད་དེ་ད་རེས་ང་ཚོ་རྩིས་ཐོ་ལ་དམག་རྒྱག་བསྡད་འོ། རྩིས་ཐོ་དེ་ཕྱོགས་ནས་ཕར་ད་རྒྱ་མི་དམག་སྒར་མང་པོ་ཡོད་ར། མང་ཆེ་གཏོར་ཚར་རེད། ཡིན་ན་རྩིས་ཐོ་གཙོ་བོ་དེ་གཏོར་ཐུབ་ཡོད་མ་རེད། དེ་འདྲའི་ཅིག་ལ་ང་ཚོའི་ཕ་ཡུལ་གཅིག་པ་ཕོ་རྒྱ་ར་རྒྱ་སུ་ཡིན་ན་ཅིག་ཟེར་གི་འདུག་མི་ཆེན་པོ་ཞིག་རྟ་ནག་པོ་ཞིག་མཚན་ནག་ཁོ་ཕར་འགྲོ་ཡག་འདུག་ཡང་ཚིག་ལས་འདུག་ཁོ་དེ་རེད་འདུག་དེ་དུས་ཊེ་ལི་ཕོན་ཡོད་མ་རེད། ཁ་པར་ཡོད་མ་རེད་བ། ཁོ་ལས་བྱེད་མཁན་རེད་འདུག་ད་ག་འདྲ་བྱེད་དགོས་འདུག་ག་འདྲ་བྱེད་དགོས་ཟེར་ཕར་ཚིག་བྱས་བྱས་མཐའ་མ་ན་དེ་ཁོ་རང་ནོར་བུ་གླིང་ཁ་བསད། ད་དེ་དུས་ད་ལྟ་བྲིས་ཡོད་རེད། མཛད་ནོར་དང་པོ་ལ་བྲིས་འདུག་སྐྱབས་མགོན་རིན་པོ་ཆེ་ཁོང་བཅས་ནས་ནོར་བུ་གླིང་ཁ་ནས་གྲི་རྩེ་ནང་ལ་ཕེབས་བྱས། གྲི་རྩེ་མ་ཀོ་བ་ནང་ལ་མར་བབས་རེད། དེ་རེད་ལ་ད་ལྟ་གྲི་གུ་རུ་གི་དམག་དཔོན་ཙོང་ཁ་བསྟན་པ་དར་རྒྱས་ཁོང་ཚོ་གི་དམག་ཤོག་དེ་དེ་བེ་སར་སླེབས་དང་གྲ་སྒྲིག་ཏག་ཏག་བྱས་ཡོད། དེ་བྱས་དུས་ད་ལ་ཁྱེད་རང་ཀློག་ཡོད་ན། རྒྱལ་བ་རིན་པོ་ཆེ་བསྟན་པ་དར་རྒྱས་ལ་ཕྱག་བཏང་རྗེས་ཁྱེད་རང་མིང་ག་རེ་ཡིན་ཟེར། ང་མིང་བསྟན་པ་དར་རྒྱས་ཡིན་ལབ། ཁྱེད་རང་ག་ནས་ཡིན་ཟེར་ན་ང་ཟངས་རི་ཚོ་ཡིན་ལབ། དེ་མཛད་ནོར་ནས་བྲིས་འདུག་བ། བསྟན་པ་དར་རྒྱས་ཟངས་རི་ཟེར་སྐལ་བ་བཟང་པོ་ཞེ་པོ་བྱུང་ཟེར་ནས་གསུངས་ཡོད་རེད། དེ་དུས་སྐུ་མདུན་མཛད་ནོར་དང་པོ་དུ་ནས་ཡོད་དང་My Land and My People ནང་ལ། དེ་འདྲའི་རྗེས་ནས་ཁོང་ཚོ་གི་ར་མ་གྲུ་ཁ་ནས་ཕར་གདན་འདྲེན་ཞུས་བྱས་ནས་ལ། རྩི་ཏོག་ཕྱོགས་ནས་ཕར་དེ་ང་ཚོ་མང་དཀྱུས་མ་རེད། དཀྱུས་མ་རེད་ཀྱི་ཧ་གོ་གི་ཡོད་མ་རེད། ད་སྐུ་མདུན་ཕེབས་ཀྱི་ཡོད་ཁྱེད་ནས་ཧ་གོ་གི་མ་རེད། ང་ཚོ་དེ་དུས་རྒྱ་མི་ལ་དམག་རྒྱག་བསྡད་ཡོད། ཆུ་བཞི་སྒང་དྲུག་གི་དེ་འདྲའི་གྲ་སྒྲིག་ཡག་པོ་བྱས་ཡོད་རེད། དེ་ནས་ཕར་ཕེབས་བྱས་ནས་ལྷོད་ལྷོད་བྱས་ནས་ཕེབས་བྱས་ནས་ལྷུན་རྩེ་རྫོང་ལ་ཕེབས་ཡོད་རེད། ལྷུན་རྩེ་རྫོང་ཟེར་མཁན་ནི་བོད་རྫོང་ཞིག་འདུག་དེ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གསུམ་གནང་བ་རེད། གསལ་བསྒྲགས་དང་པོ་དེ་ག་རེ་གནང་ཟེར་ན། ཆིངས་ཡིག་དོན་ཚན་17དེ་རྩིས་མེད་ནུས་མེད་ཡིན། ཆིངས་ཡིག་དོན་ཚན་17རྒྱ་ནག་བཞག་པ་དེ་རྩིས་མེད་ནུས་མེད་ཡིན་གསུངས་རེད། གསལ་བསྒྲགས་གཉིས་པ་དེ། ང་དང་ངའི་ཨ་ནི་ཀེ་བི་ནེཊ་ད་བཀའ་ཤག་ག་པར་ཕེབས་ན་བོད་གཞུང་དེ་ཡིན་གསུངས་ཡོད་རེད། བོད་གཞུང་དེ་ཡིན། གསལ་བསྒྲགས་གསུམ་པ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ལ་མཛད་གསར་གོ་གནས་གནང་བ་རེད། དེ་ནས་ཕྱིན་ཏེ་མཛད་གསར་ཨ་འབྲུག་མགོན་པོ་བཀྲ་ཤིས་དེ་རྒྱལ་བ་རིན་པོ་ཆེའི་གོ་གནས་དེ་མཛད་གསར་ཟེར་མཁན་དེ་རྒྱ་བོད་གཞུང་དམག་དཔོན་ཆེན་པོའི་གོ་གནས་མཐོན་པོ་རེད་དོ་གནང་བ་རེད། མཛད་གསར་ཨ་འབྲུག་མགོན་པོ་བཀྲ་ཤིས་གནང་བ་རེད། དེ་གསལ་བསྒྲགས་གསུམ་དེ་དེ་ནས་གནང་བ་རེད། དེ་ནས་གནང་བྱས་ནས་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཕར་ཕེབས་དུས་ཙམ་ལ། ད་དེ་དུས་ཨ་ཐར་ཨ་རིའི་ནང་ལ་ཊེ་ནིང་བྱས་ཏེ་ཝ་ཡ་ལེ་སི་བཏང་ཤེས་བྱས་རྩིས་ཡོད་དུས་དམག་ཁང་ནས་ཡོད་དུས་ཨ་ཐར་གི་CIAལ་ཝ་ཡ་ལེ་སི་བཏང་འདུག་བ། སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་ཟེར་ནས། CIAགི་རྒྱ་ལོ་དོན་གྲུབ་ལ། རྒྱ་ལོ་དོན་གྲུབ་ཀྱི་རྒྱ་པཎ་ཆེན་པཎ་ཌི་ཏ་ནེ་རུ་ལ། དེ་འདྲའི་གི་ཐོག་ནས་ལ་ཨ་ནི་ཤེས་ནས་ལ། ཁོ་ཚོ་སྐུ་མདུན་ཕེབས་ཀྱི་ཡོད་པ་ཤེས་ནས་ལ་ཨ་ནི་བོ་ཏེ་ལ་ལ་ཨ་ནི་ཝེལ་ཀམ་གེ་ཊི་བྱས་ནས་ཕེབས་བསུ་གྲངས་མང་གནང་བ་རེད་བ། གནང་སྟངས་དེ་འདྲའི་རེད། ད་ཕལ་ཆེར་སྐུ་མདུན་ཕར་ཕལ་ཆེར་བྱས་ནས་དམག་མི་དེ་ཚོ་ད་མ་འདྲ་དམག་རྒྱག་ག་ཚུར་ཡོང་བ་རེད་ད། ཚུར་ཡོང་བྱས་ནས་ལ་ཨ་ནི། ད་ཅི་ད་ལྟ་ནོར་བུ་གླིང་ཁ་ལ་རྒྱ་མི་གིས་བྱས་ནས་འབོམ་གཞུས་མེ་མདའ་གཞུས་ནས་རྦད་དེ་རྦད་དེ། དེ་ཡ་ཡི་ལ་མི་ཁྲི་བརྒྱད་ཙམ་བསད་ཟེར་གྱི་ཡོད་རེད། ད་རྒྱ་གར་ལོ་རྒྱུས་ནང་ལ། ཇི་ལྟར་ཨ་ནི་རྒྱ་མི་གི་དམག་དཔོན་དེ་ལྷ་ས་ཡོང་མཁན་དམག་དཔོན་དེ་གིས་མའོ་ཀྲུའུ་ཞི་ལ་ཁ་པར་བཏང་ཟེར་འདུག་ཨ། གྱེན་ལོག་པ་ཚོ་ངོ་ལོག་པ་ཚོ་རྩིས་མེད་ནུས་མེད་བཏང་ཚར་ཡིན་ཟེར། ང་ཚོར་རྒྱལ་ཁ་ཆེན་པོ་ཐོབ་ཡོད་ཟེར་ལབ་པ་རེད་ཟེར། མའོ་ཀྲུའུ་ཞི་གིས་ཏཱ་ལའི་བླ་མ་ག་པར་ཡོད་ལབ་པ་རེད་ཟེར། ཏཱ་ལའི་བླ་མ་རྒྱ་གར་ལ་བྲོས་ཚར་འདུག་ལབ་པ་རེད་ཟེར། དེ་ནི་ཁྱེད་རང་ལ་རྒྱལ་ཁ་མ་རེད། ཕམ་ཁ་ཆེན་པོ་ཐོབ་རེད་ཟེར། མའོ་ཀྲུའུ་ཞི་སྐད་ཤོར་བ་དེ་འདྲ་བྱུང་བ་རེད། ད་དེ་དུས་རྒྱ་གར་ལོ་རྒྱུས་ནང་ཡོད་རེད། འོ་དེ་འདྲའི་བྱས་ནས་ལ་ཨ་ནི། ལོ་རྒྱུས་དེ་དེ་འདྲའི་རེད། དེ་འདྲའི་བྱས་ནས་ལ་ཨ་ནི་རྒྱ་མི་གི་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཕེབས་ཚར་དུས་ཙམ་ལ་ཨ་ནི་རྦད་དེ་ནོར་ཌི་ནང་ནས་རྦད་དེ་ད་ལྷོ་ཁ་ང་ཚོ་དམག་རྒྱག་བསྡད་དུས་ཙམ་ལ་ནོར་ཌི་ནང་ནས་རྦད་དེ་མེ་ཤུགས་དང་མེ་མདའ་གི་རྦད་དེ་ཆར་པ་འབབ་འབབ་ཡས་རེད། ད་དེ་དུས་ལ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ལ་ག་རེ་བསམ་བློ་འཁོར་བ་རེད་ཟེར་ན། ད་སྐྱོབ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་བོད་ཆོས་སྲིད་དབུ་ཁྲིད་གཉིས་ཀྱི་དབུ་ཁྲིད་ནས་སྐྱོབ་ཚར་ཡིན། ད་བྲོས་ན་བྲོས་ས་ཞིག་འདུག་དེ་སྔ་ནས་བྲོས་ས་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་རྒྱ་གར་བྲོས་ཡ་འགྲོ་ས་ཡོད་སོ་སོ་ནི་ཁོ་རང་ཡོད་མ་རེད། Do or die ཟེར་འཛིང་ཤེས་མ་གཏོགས་བསོད་ནམས་ཡོད་མ་རེད་ད། དེ་ནས་བསོད་ནམས་གསར་པ་ཞིག་འཁོར་བ་རེད། ད་རྒྱ་གར་བྲིས་ན་བྲིས་ས་ཞིག་འདུག་ཟེར་ནས། དེ་ནས་ཨ་ནི་རྒྱ་མི་གི་ནུས་ཤུགས་ཤུགས་ཆེར་ཆེར་བཏང་རྦད་དེ་ཞི་བ་བཟོ་གི་དེ་དེ་འདྲའི་བྱས་ནས་ཨ་ནི་ས་ཤོར་ནས་ལོ། རྒྱ་གར་ལ་སླེབས་རེད། རྒྱ་གར་སླེབས་ནས་ལ། ཆུ་བཞི་སྒང་དྲུག་དམག་མི་དེ་གྱད་དེ་དུས་དཀོན་མཆོག་གསུམ་ལོ་20 30བདག་པོ་ཤ་སྟག་རེད་ད། ཕོ་གསར་དཔེ་ཤ་སྟག་ཨ་ས་མི་སྲིད་མ་རེད། ང་ཚོ་དེ་དུས་བོད་བཞུགས་གི་དེ་དུས་རྒྱ་གར་བཞུགས་ཙང་བོད་བཞུགས་ན་བླ་གྲྭ་གཅིག་པོ་བཙུགས་ནས་དེ་དུས་ཁོང་ཚོ་གི་ཅིག་བོད་ཡིག་ནང་ཞེ་པོ་སྦྱངས་དེ་ཞིག་བྱས་སོང་། དེའི་གཞུག་ལ་ད་འགྲོ་གི་དུས་ཙང་ལུང་པ་ལ་སྐད་ནི་མ་ཤེས་པད་ཤག་ནི་མེད། དེ་དུས་དེར་སྒང་ཏོག་སྡེ་བ་ལ་ཨ་ནི་ལོ་སྐུ་ལུས་ལོ་ཟླ་གང་ལོ་འགའ་ལོ་ས་ན་བྱས་དེ་དེར་དེ་ཡང་CIAགི་རྒྱ་ལོ་དོན་གྲུབ་འབྲེལ་བ་བྱས་འདུག་ཨ། CIAགི་རྒྱ་ལོ་དོན་གྲུབ་འབྲེལ་བ་བྱས་ནས་ད་དེ་རྗེས་ལོ་གཞོན་གཞོན་དེ་རྗེས་མོ་ལོ་འགའ་ལས་ས་བསྡད་པའི་ལས། ཡི་གེ་དམག་སྒར་འཇོག་བལ་ཡུལ་ལ་ས་མཚམས་ལ་དམག་བཟོས་དམག་སྒར་བཟོས་ང་ཚོ་རོགས་པ་བྱེད་ཡོང་ལབ་རེད། ད་རོགས་པ་བྱེད་ཀྱི་དེ་ལྟར་དེ་རྒྱ་ལོ་དོན་གྲུབ་ཀྱི་དམག་དཔོན་དེ་འབའ་པ་དགེ་བའི་བཤེས་སྐྱེས་པ་རེད། འབའ་པ་དགེ་བའི་བཤེས་དབུ་ཁྲིད་ནས་ལ་ལོ་སྒྲིག་འཛུགས་ལ་ཕྱིན་པ་རེད། དེ་དུས་ཀ་ཐུ་མ་ཏུ་ནས་རྡོ་དྲིལ་ཁྱེར་བྱས་མེ་མདའ་ཁྱེར་བྱས་ལོ་སྒྲིག་འཛུགས་ལ་ཕྱིན་པ་རེད། ད་མི་དེ་ཚོས་ཕ་གི་ཕྱིན་བྱས་ངས་ཆང་ས་རྒྱག་བྱས་འགྲོ་ལ་ཨ་བྱས་སྐྱིད་པོ་བསྡད་སོང་མ་རེད་ད། རང་སྲོག་བློས་བཏང་ནས་མི་དེ་རྒྱ་གར་དུ་མི་རིགས་འདི་འདྲ་ཅིག་བྱེད་དགོས་ཟེར་མི་དེ་ཀུན་ནས་ཡིད་ཆེས་བྱས་ནས། ལོ་སྒྲིག་འཛུགས་ལ་ཕྱིན། ལོ་སྒྲིག་འཛུགས་དེ་ལ་CIAགི་རོགས་པ་བྱས་ནས་བཙུགས་ཡོད་རེད་མ་གཏོགས་བལ་ཡུལ་ང་ཚོ་ས་ཆ་བཙུགས་བྱེད་ཀྱི་རེད། མང་པོ་རྒྱག་བྱེད་ཀྱི་རེད་བས། CIAགི་རོགས་པ་བྱས་ནས་ལོ་སྒྲིག་འཛུགས་ཚུགས་ཡོད་རེད། དེ་ནས་ལོ་མང་པོ་ཅིག་བསྡད་བསྡད་ནས་ལ་ཨ་ནི་ཐ་མ་ན་དེ་འདི་ཅི་དེ་ཅི་མ་རེད་བས། ཨ་རི་གི་པྲེ་སི་ཌེན་ཊི་ནིག་སན་དང་ཀི་སིན་ཇར་གཉིས་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་འགྲོ་དུས་ལྟར་མའོ་ཀྲུའུ་ཞི་གི་ཀོན་ཌི་ཤན་དང་པོ་རེད་ཟེར་གྱི་འདུག་ཨ། ལོ་སྒྲིག་འཛུགས་ཟེར་ས་དེ་གི་ཆུ་བཞི་སྒང་དྲུག་གཏོགས་དེ། དམག་སྒར་དེ་ལ་རོགས་རོགས་བྱས་ཏེ་ཁྱེད་རང་ཚོ་མཚམས་འཇོག་རྒྱག་དགོས་ཀྱི་ཡོད་ཟེར་ཏེ། དེ་ཁྱེད་ནས་ཤུགས་བྱས་ནས་ཚུར་ཡོང་བྱས་ནས་ཨ་རི་གི་རོགས་པ་དེ་ཕྱིར་འཐེན་བྱས་པ་རེད། ལོ་སྒྲིག་འཛུགས་ལ། ཨ་རི་གི་རོགས་པ་དེ་ཕྱིར་འཐེན་བྱས་ཀྱི་དེ་ལོ་སྒྲིག་འཛུགས་ཀྱི་མི་དེ་གྱད་ཀྱི་དང་ལ། ཅིག་འཛིང་གི་ཡིན། ད་རྦད་དེ་ས་བཏང་མེད་ཟེར་ནས་ད་དེ་དེ་ལ་ལྕགས་ནི་ཞེ་པོ་ཡོད་རེད། རྦད་དེ་ཞེ་དྲག་ཡོད་དུས་ཙང་ལ་ཅིག་བལ་ཡུལ་དམག་རྒྱག་གི་ན་ཕལ་ཆེར་བརླག་ཁ་ས་ན་སོ་ཟེར་བ། འཛིང་གི་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ནས་མ་བྱས། ལག་ཆ་གོ་ལག་དེ་གྱད་ནེ་པ་ལི་ལ་སྤྲད་པའི་རྩིས་སྤྲད་མང་ཤོས་གཞིས་ཆགས་བྱས་ཟེར་ནས་CD ཀེ་སེཊ་ཅིག་བཟོ་ནས་སྐུ་གསུང་འདེབས་པའི་CD ཁུར་ནས་ཡི་གེ་བྲིས་བྱས་CD སྤྲད་བྱས་ནས་ཨ་ནི་ཁོང་ཚོ་མང་ཆེ་འདི་བྱ་དེ་ནོ་ང་ཚོ་སྤྲེའུ་གོང་མ་ཚོས་ཁ་ཤས་པ་ཆེ་ཟེར་ནས་མི་བཟོད་བློ་ཁོག་ཆེན་པོ་ཞིག་རེད། ཁོ་རང་ཅི་དེ་ཁོ་རང་སྐད་བྱས་ནས་ཤི་བ་རེད། ད་མང་འགྲོ་ཡ་ཤི་ཡ་འགའ་ཟེར་ནས་ཤི་བ་རེད། ད་དེ་ནས་མ་ཨ་ནི་ཁོ་ཚོ་རྟ་པ་15ཚོ་དེ་རྒྱ་སྟོང་འདི་ལོང་ག་ལ་བསད་སོང་ཨ། བཀྲོངས་སོང་ཨ། འོ་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཅིག་ད་ཆེ་ཡོ་ཡོ་སོག་གི་འདུག་ངེད་རང་ཚོ་ཆོ་འདི་རེད། ཨ་ནི་དེ་སྐབས་དེ་དུས་རྒྱ་ལོ་དོན་གྲུབ་གི་དཔེ་མི་བཟོད་རོགས་པ་ཡག་པོ་བྱས་ཡོད་རེད་ད། བྱམས་པ་བྱེད་དགོས་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོ་རང་རྒྱ་ནག་བླ་བྲང་ལ་བཏང་། གུང་ཁྲན་ཏང་གི་གོ་མིན་ཏང་གི་དམག་འཁྲུག་རྒྱག་ཐོག་དེ་གྱད་ཚང་མ་ཤི། ཨ་ནི་ཁོ་རང་གི་ཅིག་རྒྱ་གི་གུང་ཁྲན་ཏང་གི་ད་ལྟ་དམིགས་ཡུལ་དེ་གྱད་ཤི། དེ་འདྲ་བྱས་ནས་ཁོ་རང་ཨ་རི་ལྟ་བ་ཕྱིན། ཨ་རི་ནས་ལ་ལ་འཛམ་བུ་གླིང་སྟེང་གི་ཆབ་སྲིད་ཀྱི་ཕོན་ཆེ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། སྐབས་དེ་དུས་ལ། བྱས་ཏེ་དེ་རྗེས་འོ་མཐོང་། ཨ་ནི་ཁོ་རང་དེ་ནས་བལ་ཕར་ཕྱིན། ལྷ་ས་ཁོ་རང་དེ་སོང་འདུག་ཨ། ཁོ་རང་དེ་དུས་ད་ལྷ་ས་དེ་ནི་ཁོ་རང་ནི་ཉེན་ཁ་འདུག་ཟེར་ནས་མཁས་པ་སྤྱང་པོ་བྱས་ནས་ལྷོ་ཁ་ད་བ་ལ་ཨ་ནི་ཡ་གི་ལ་གཞིས་ཀ་ཆེན་པོ་ཡོད་ས་རེད་བ། དེ་ང་གཞིས་ཀ་ལ་ནོར་ཤི་ཆ་ག་འགྲོ་གི་ཟེར། དེ་བྱས་དེ་ནི་ག་ལེར་བྱས་ནས་ཁོ་རྡོ་རྗེ་གླིང་བྲོས་ཡོང་གི་རེད། རྡོ་རྗེ་གླིང་བཞུགས་ཡ་དེ་ནི་ཕལ་ཞེ་པོ་ཐུག་ཡ་རེད་མ་གཏོགས་ཁོ་རང་གསུངས་འདུག་བ། ནེ་རུ་གིས་ཁོ་རང་ལྡི་ལི་ལ་ཐེངས་མ་གསུམ་སྐད་བཏང་སོང་། ཁྱེད་རང་ཚོ་དམག་བསྡུ་རུབ་གྱིས། ཨ་སང་དངོས་གྲུབ་བར་ཐང་རྒྱོབས། ང་ཚོ་རོགས་པ་བྱེད་ཡོང་། ད་ལྟ་རྒྱ་ལོ་དོན་གྲུབ་ལ་ཅག་བྱས་ད་སྐུ་དུས་སྐུ་མཆེད་རེད་མ་གཏོགས་དབང་ཆ་སྐད་ཡོད་མ་རེད་བལ་ཡུལ། ཅི་འདི་ཁོ་རང་གི་ལས་དཔལ་འབྱོར་ན་ར་ལས་བྱས་ཆེར་མ་གཏོགས་ཐེངས་མ་གསུམ་སྐད་བཏང་དེ་ཞུ་གི་ལ་ཁོ་རང་ལ་སྣང་མེད་བྱས་ནས་ཡ་བྱེད་ཀྱི་མི་འདུག་གསུངས་ཡོད་རེད། དེ་འདྲའི་གི་ཅིག་བྱས་རྒྱ་ལོ་དོན་གྲུབ་ན་ད་ང་ཚོ་སྐབས་དེ་དུས་ཆོལ་ཁ་གསུམ་ནང་ལ་སྐུ་ཡོན་ཡོང་གི་འདུག་དཀའ་ལས་རྒྱག་ཐུབ་མཁན་འདུག་འཛམ་བུ་གླིང་གི་གནས་སྟངས་ཤེས་མཁན་དེ་དཀོན་མཆོག་ཡོད་མ་རེད་ད། དེ་འདྲའི་བྱེད་དགོས་རེད་གསུང་གི་འདུག་ངས་བཀའ་དྲིན་ཆེན་པོ་རེད། ད་དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཨ་ནི་དམག་རྒྱག་བྱས་རྫ་ས་མགོན་པོ་བཀྲ་ཤིས་ཆགས་བྱས་ནས་རྒྱ་གར་ལ་རྩིས་སླེབས་དུས་ཙམ་ལ། རྡེའུ་འཕྲུལ་ཟེར་མིན་ཁོ་པ་ནོ་ཅིག་འདུག་ཟེར་གི་འདུག་ཨ། དེ་ནས་ལོ་ཚོ་ཕ་གིའི་ལམ་འགྲོ་གདན་འདྲེན་ཞུས་ལས་འབྲས་ནས་གཤག་བཅོས་བྱས་ནས་ཨ་ནི་ཚིག་ཕེབས་ནས་ཨ་ནི་དགོངས་པ་རྫོགས་པ་རེད། ད་དེ་རྗེས་ཆེ་བ་ཡོད་མི་འདུག་ སྲིད་ཇུས་ཀྱི་ཤེས་འདོད་ཨེ་ཡོད་ཁྱད་པར་ཡོད། འདི་གའི་གང་ག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཟེར་བ་རེད་མ་གཏོགས་སོ་སོ་སྒེར་དང་སོ་སོ་ཤོག་ཁག་ཆེད་དུ་སོ་སོ་ལུས་རྩལ་ཆེད་དུ་རྩ་བ་ཉིད་ནས་མ་རེད་ད། འོ་དེ་འདྲ་ཡོད་ཀྱི་ཙ་ལ་ཨ་ནི་དེ་འདྲའི་བྱས་ཏེ་ག་ཚོད་རེད། ངས་བཤད་ཡ་དེ་འདྲའི་ནང་ཅིག་ཡིན། ཨ་ནི་ད་རེས་ཀྱི་ཚོགས་གཙོ་གི་དེ་ཁྱུང་པོ་ཡང་ཐུག་པ་ཟེར་ཏེ་བསྐྱར་དུ་དཔེ་མི་སྲིད་དགའ་པོ་བྱུང་། ཁྱུང་པོ་དང་མཐུན་པོ་བྱེད་དགོས་ད། ང་ཚོ་འདི་འདྲའི་ཅིག་འཛོམས་ས་གི་ཁང་པ་ཡོད། འཛོམས་མཁན་གྱི་མི་མང་ཡོད་པ་དེ་ཁྱུང་པོ་དང་མཐུན་པོ་ཡོད་ཙང་ཡོང་གི་རེད་མ་གཏོགས་ཁྱུང་པོ་དང་མཐུན་པོ་ཡིན་འདི་འདྲ་ཡོང་གི་མ་རེད། འོ་དེ་འདྲ་ཡིན། ད་རེས་ང་རང་ད་འདི་ན་འདི་འདྲའི་ཅིག་བཤད་འདོད་ཡོད་ནི་ལ་འདི་ཅིག་ནོར་འཁྲུལ་ལ་ཕྱི་ཚེས་5་བཅུ་ཡོང་གི་ཡིན། ཇི་ལྟར་ཡོང་བ་དེ་ཅིག་ག་ལ་ག་ཚོད་ཞིག་ཅིག་ངས་ཚེ་གཞིར་བཞག་ནས་བཤད་སོང་དེ་བཤད་ཡིན། ཨ་ནི་ཐུགས་རྗེ་ཆེ་ད་དེ།